ད་དེ་རིང་སློབ་ཚན་དེ་སློབ་ཚན་40་པ་བྱས། ས་དྲུག་པ་ནས་ས་10་པའི་བར་གྱི་ཕར་ཕྱིན་དེ་ཚོ་ཉམས་ལེན་ག་འདྲ་ག་འདྲ་དག་གི་ཡོད་རེད་ཟེར་ནས་མ་འཇུག་པའི་གཞུང་དུ་བཞག་ནས་འགྲེལ་བཤད་མདོར་བསྡུས་ཅིག་བྱས་བྱས། ད་ས་དྲུག་པ་དེ་ལ་མངོན་དུ་བྱེད་པ་ལབ་ཀྱི་ཡོད་རེད། བདུན་པ་རིང་དུ་སོང་བ། བརྒྱད་པ་མི་གཡོ་བ། དགུ་པ་ལེགས་པའི་བློ་གྲོས། 10་པ་ཆོས་ཀྱི་སྤྲིན་ཟེར་ནས། ས་དྲུག་པ་ནས་10་པའི་བར་དུ་བཞག་གི་ཡོད་རེད་བ། ད་དེའི་ནང་གི་ས་དྲུག་པ་ལབ་མཁན་དེ་ཕར་ཕྱིན་སྤྱི་ཡི་ནང་ནས་ལ་ཤེས་རབ་ཀྱི་ཕར་ཕྱིན་ཉམས་ལེན་ཆེས་ལྷག་པ་ཅིག་དག་གི་ཡོད་རེད། ད་དབུ་མ་འཇུག་པ་གི་ནང་ལོགས་ལ་མངོན་དུ་ཕྱོགས་པ་མཉམ་གཞག་ཟེར་ནས་དེ་དྲུག་པ་མངོན་དུ་ཕྱོགས་པ་ཟེར་ར། རྫོགས་པའི་སངས་རྒྱས་ཆོས་ལ་མངོན་ཕྱོགས་ཤིང་། འདི་བརྟེན་འགྱུར་བའི་དེ་ཉིད་ཐོབ་པས་ཏེ། ཤེས་རབ་གནས་པས་འགོག་པ་ཐོབ་པར་འགྱུར། ད་ཕར་ཕྱིན་སྤྱི་ཡི་ནང་ནས་ལ་ཤེས་རབ་ཀྱི་ཕར་ཕྱིན་གྱི་ཉམས་ལེན་ཆེས་ལྷག་པ་དག་པ་རེད། ས་དྲུག་པ་མངོན་དུ་ཕྱོགས་པ། མཉམ་གཞག་ལ་གནས་པའི་གནས་སྐབས་སུ་ལ་རྫོགས་པའི་སངས་རྒྱས་ཀྱི་ཆོས་ལ་ཆོས་ཐོབ་པ་ལ་མངོན་དུ་ཕྱོགས་པ་ག་རེ་རེད་ཟེར་ན། རྫོགས་པའི་སངས་རྒྱས་ཀྱི་གོ་འཕང་ཐོབ་ཡ་ལ་བར་དུ་གཅོད་བྱེད་ཀྱི་སྒྲིབ་པ་དེ་ཤེས་བྱའི་སྒྲིབ་པ་རེད་བ། ཤེས་བྱའི་སྒྲིབ་པ་སྤོང་ཡ་གི་རྒྱུ་གཙོ་བོ་དེ་ཤེས་རབ་རེད་བ། ཤེས་རབ་ཀྱི་ཕར་ཕྱིན་ས་དྲུག་པའི་གནས་སྐབས་སུ་ཉམས་ལེན། ས་ལྔ་པ་སོགས་ལ་མེད་པའི་ཉམས་ལེན་དམིགས་བསལ་གྱིས་དག་གི་ཡོད་རེད་བ། འོ་དེ་འདྲ་ཅིག་བྱས། ས་དྲུག་པ་འདི་ལ། བརྟེན་ནས་འབྱུང་བའི་གི་དེ་ཁོ་ན་ཉིད་མཐོང་བའི་གི་ཤེས་རབ། ཕར་ཕྱིན་གྱི་ཉམས་ལེན་ཆེས་ལྷག་པ་དག་པ་རེད། འོ་དེ་འདྲ་ཅིག་བྱས། ད་ས་བདུན་པ་རེད། བདུན་པ་རིང་དུ་སོང་བ་རེད་བ། ད་ཕར་ཕྱིན་སྤྱི་ཡི་ནང་ནས། ད་ཕར་ཕྱིན་སྤྱི་ལ་བཞག་ཡོང་དུས་སྐབས་སུ་ལྷ་སྨོན་ལམ་རྟགས་ཡེ་ཤེས་ཟེར་ནས་བཞག་དགོས་ཀྱི་ཡོད་རེད་བ། ཕར་ཕྱིན་ཐ་མ་བཞི་དེ་ལ། ད་ས་བདུན་པའི་གནས་སྐབས་སུ་ཐབས་ཀྱི་ཕར་ཕྱིན་ཉམས་ལེན་དམིགས་བསལ་གྱིས་དག་པ་རེད། དབུ་མ་འཇུག་པ། རིང་དུ་སོང་སྟེ་འདི་ནི་སྐད་ཅིག་དང་། སྐད་ཅིག་ལ་ནི་འགོག་པར་འགྱུར་ཞིང་། ཐབས་ཀྱི་ཕ་རོལ་ཕྱིན་ལས་འབབ་པ་གི་རྟགས། སྤྱིར་བཏང་ཐབས་དང་སྨོན་ལམ་དང་རྟགས་ཡེ་ཤེས་ཟེར་མཁན་དེ་ཚོ་ཤེས་རབ་ཀྱི་ཆ་ནས་ལ་དབྱེ་བ་ཕྱེ་གི་ཡོད་རེད། ཤེས་རབ་ཀྱི་ཕར་ཕྱིན་དེ་ལ་ནུས་པ་མ་འདྲ་བ་མ་འདྲ་བའི་ཆ་ནས་ལ་ཐབས་སྨོན་ལམ་རྟགས་ཡེ་ཤེས་ཟེར་ནས་བཤད་གི་ཡོད་རེད་བ། ད་ས་བདུན་པ་རིང་དུ་སོང་བ་འདི་ལ། སྐད་ཅིག་སྐད་ཅིག་ལ་ནི་འགོག་པ་ལ་སྙོམས་པར་འཇུག་པར་འགྱུར་ཞེས་ཟེར་ནས་རེད་བ། ས་དྲུག་པའི་གནས་སྐབས་སུ་ལ་ཤེས་རབ་ཀྱི་ཕར་ཕྱིན་ཉམས་ལེན་ཆེས་ལྷག་པ་དག་སོང་། བྱས་ཙང་སྐད་ཅིག་གཅིག་ལ་འགོག་པ་ཡང་དག་པའི་མཐའ་ལ་སྙོམས་པར་ཕར་འཇུག་ཚིག་གདམས་ཐུབ་ཀྱི་ཡོད་རེད། འོ། བྱས་ཙང་དེ་འདྲ་ཡིན་ཙང་ནི། ཐབས་ཁྱད་པར་ཅན། ཕ་རོལ་ཏུ་ཕྱིན་པ་ཨ་ནི་འབབ་པ་གོ་ཐོབ་པ་རེད། ད་ས་བརྒྱད་པའི་གནས་སྐབས་སུ་ལ། ཕར་ཕྱིན་སྤྱི་ཡི་ནང་ནས་སྨོན་ལམ་གྱི་ཕར་ཕྱིན་ཉམས་ལེན་དམིགས་བསལ་གྱིས་ཐོབ་ཀྱི་ཡོད་རེད། ཉམས་ལེན་ཆེས་ལྷག་པ་དག་གསུང་གི་འདུག་ད་འཇུག་པ་ལས། ཡང་ཡང་སྔར་གྱི་ལས་ལམ་ཐོབ་བྱའི་ཕྱིར། གང་དུ་ཕྱིར་མི་ལྡོག་པར་མངོན་གྱུར་པ། མི་གཡོ་དེ་ལ་བདག་ཉིད་ཆེད་དུ་གཉེར། འདི་ཡི་སྨོན་ལམ་ཤིན་ཏུ་དམ་བཅའ་ཞིང་། རྒྱལ་བ་རྣམས་ཀྱིས་མགོ་ལས་སློང་བར་མཛད། ས་བརྒྱད་པ་དེ་ལ། ཡང་དང་ཡང་དུ་སྔར་དགེ་བ་ལ་ལྷག་པར་གོམས་པ་བྱས་པ། ལྷག་པ་དེའི་ཕྱིར། ཕྱིར་མི་ལྡོག་པ་ཟེར། ད་ས་བརྒྱད་པའི་གནས་སྐབས་སུ་དབུ་མ་ཐལ་འགྱུར་བའི་ལུགས་ལ་གཞིར་བཞག་འདྲ་བོ་ཞིག་བྱས་པ་ཡིན་ན། ས་བརྒྱད་པའི་གནས་སྐབས་སུ་ཉོན་མོངས་པ་མ་ལུས་པ་སྤངས་པ་རེད་གསུང་གི་ཡོད་རེད་བ། བྱས་ཙང་ཨ་ནི་ཉོན་མོངས་པ་མ་ལུས་པ་སྤངས་པ་ཡིན་ཙང་ནི་ཉོན་མོངས་པ་དེའི་གི་བདག་འཛིན། ཆོས་ཀྱི་བདག་དང་གང་ཟག་གི་བདག་ཏུ་འཛིན་པའི་འཛིན་པ་དེའི་གི་གང་ཟག་དེ་གཡོ་ནུས་ཀྱི་ཡོད་མ་རེད་བ། བྱས་ཙང་གཡོ་མི་ནུས་པའི་གི་བདག་ཉིད་ཆེན་པོ་དེ། ད་སྨོན་ལམ་གྱི་ཕར་ཕྱིན། ཤིན་ཏུ་དག་པ་ཐོབ་པ་རེད། དེ་སྨོན་ལམ་གྱི་ཕར་ཕྱིན་ཤིན་ཏུ་དག་པ་ཐོབ། ཉོན་མོངས་མ་ལུས་པ་སྤངས་པ་ཡིན་ཙང་ནི་དགྲ་བཅོམ་པ་ནང་བཞིན་མ་རེད། སངས་རྒྱས་ཀྱིས་ད་འགོག་པ་ཡང་དག་པའི་རྣམ་པ་མཐའ་ལ་མཉམ་པར་བཞག་ན་འགྲིག་གི་མ་རེད་ཟེར་ན་འགོག་པ་ལས་སློང་བར་མཛད་པ། འགོག་པ་ཡང་དག་པའི་མཐའ་ལ་མཉམ་པར་བཞག་པ་ཡིན་ན་བསྐལ་པ་ནས་བསྐལ་པ་བཞག་ཅེས་འོ་འགྲིག་གི་ཡོད་མ་རེད། འོ་དེ་ས་བརྒྱད་པ་བ་ལ་གདམས་པ་རེད་ལབ་ཡ་ཅིག་ཡོད། འོ་དེ་འདྲ་རེད། ད་ས་དགུ་པ་ལེགས་པའི་བློ་གྲོས་རེད་བ། ཕར་ཕྱིན་སྤྱི་ཡི་ནང་གི་རྟགས་ཀྱི་ཕར་ཕྱིན་གྱི་ཉམས་ལེན་ཆེས་ལྷག་པ་ཐོབ་པའི་ས་དགུ་པའི་ཡེ་ཤེས། ཨ་ནི་ས་དགུ་པའི་མཚན་ཉིད་རེད་བ། ད་དེ་ཡང་། དགུ་པ་ལ་ནི་དུས་རྟག་ལྟ་ཞིང་། མཐའ་དག་རྫོགས་པར་མངོན་གྱུར་ཞིང་། དེ་བཞིན་ཡང་དག་རིན་ཆེན་ཡང་དག་རིན་ཆེན་རང་གི་ཡོན་ཏན་ཡོངས་སུ་དག་པ་གོ་ཐོབ། ས་དགུ་པ་ལ་ནི་ཕར་ཕྱིན་སྤྱི་ཡི་ནང་ནས། རྟག་ལྟ་ཞིང་དེ་རྟགས་ཀྱི་ཕར་ཕྱིན་གྱི་ཉམས་ལེན་མཐའ་དག་རྫོགས་པ་ཐོབ་པ། ལྷག་པ་ཐོབ་པ་འོ་ཐོབ་ཀྱི་ཡོད་རེད། དེ་བཞིན་དུ་སོ་སོ་ཡང་དག་པའི་རིག་པ་བཞི་ཟེར་བ། ཡང་དག་རིན་ཆེན་རང་གི་ཡོན་ཏན་ཡོངས་སུ་དག་པ་གོ་ཐོབ་ཟེར་ན། སོ་སོ་ཡང་དག་པའི་རིག་པ་བཞི་ལ་དམིགས་བསལ་གྱི་ཉམས་ལེན་ཅིག་ཡང་ཐོབ་པ་རེད། སོ་སོ་ཡང་དག་པའི་རིག་པ་བཞི་སྟེ། ཆོས་དང་དོན་དང་ངེས་པའི་ཚིག་དང་སྤོབས་པ་སོ་སོ་ཡང་དག་པའི་རིག་པ་ཟེར་ནས་བཞག་གི་རེད་བ། ཆོས་སོ་སོ་ཡང་དག་པའི་རིག་པ། དོན་སོ་སོ་ཡང་དག་པའི་རིག་པ། ངེས་པའི་ཚིག་སོ་སོ་ཡང་དག་པའི་རིག་པ། སྤོབས་པ་སོ་སོ་ཡང་དག་པའི་རིག་པ། བྱས་ཙང་སོ་སོ་ཡང་དག་པའི་རིག་པ་བཞི་ལ་ཡང་དམིགས་བསལ་གྱི་ཉམས་ལེན་ཞིག་ཐོབ་ཀྱི་ཡོད་རེད། ས་དགུ་པ་ལ་སོ་སོ་ཡང་དག་རིག་བློ་བཟང་། ས་དེ་ལེགས་པའི་བློ་གྲོས་ཡིན་ལབ་ཀྱི་ཡོད་བ། འོ་དེ་འདྲ་ཅིག་བྱས། ད་ས་10་པ། ཕར་ཕྱིན་སྤྱི་ཡི་ནང་ནས། ཡེ་ཤེས་ཀྱི་ཕར་ཕྱིན་ཉམས་ལེན་ཆེས་ལྷག་པ་ཐོབ་པ། འོ་དེ་འདྲ་ཅིག་རེད། དབུ་མ་འཇུག་པ་ལས། སྐྱེས་པའི་ས་ལ་དེ་ཡི་སྐད་ནས་སངས་རྒྱས་རྣམས་ལས་དབང་བསྐུར་བ་དམ་པ་ཐོབ་ཅིང་ཡེ་ཤེས་ལྷག་པ་མཆོག་ཏུ་བྱུང་བར་འགྱུར་བ་གང་ཡང་། ཆར་སྤྲིན་རྣམས་ལས་ཆུ་ཆར་ཇི་ལྟར་འབབ། ཇི་ལྟར་དེ་བཞིན་འགྲོ་རྣམས་ཀྱི་དགེ་བའི་སླད་དུ་ཆེད་དུ་རྒྱལ་སྲས་ལས་ཀྱང་ལྷུན་གྲུབ་ཆེས་ཆར་འབབ། ཨ་ཡ། ས་བཅུ་པ་བ་དེ་ཡི། ད་ཕྱོགས་ཀྱི་སངས་རྒྱས་ཀུན་ནས་སངས་རྒྱས་ཐམས་ཅད་ཀྱིས་ད་ཆོས་ཀྱི་རྒྱལ་སྲིད་དེ་དབང་བསྐུར་བ་ཟེར་གྱི་རེད་བ་ང་ཚོ། ཨ་ནི་དེ་འདྲ་བའི་ཡེ་ཤེས་ཀྱི་ཕར་ཕྱིན་ཉམས་ལེན་ཆེས་ལྷག་པ་ཐོབ་པ་རེད། དཔེར་ན། ཆར་སྤྲིན་ལས་ཆུ་ཆར་འབབ་པ་དེ་ནང་བཞིན་གྱི། འགྲོ་བ་རྣམས་ཀྱི་དགེ་བའི་ལོ་ཏོག་རྒྱས་པའི་ཆེད་དུ་ས་བཅུ་པ་བ་དེ་སངས་རྒྱས་དང་མཛད་པ་རྗེས་མཐུན་པ་འདྲ་བོ་ཅིག་ཆེས་ཆར་འབབ་ཐུབ་ཀྱི་ཡོད་རེད། ཨོ་དེ་འདྲས་གསུང་གི་འདུག་ཨ། ཨོ་དེ་འདྲས་ཅིག་རེད། ལགས་སོ་ཐུགས་རྗེ་ཆེ། ས་བཅུའི་སྐོར་ལ་འགྲེལ་བཤད་མདོར་བསྡུས་ཅིག་ཞུ་ཚར་བ་བྱས། ད་དེའི་གི་མདོ་ཡང་ཁོ་རང་ཡོད་མ་རེད། ཡིན་ན་ཡང་ང་ཚོ་སློབ་ཚན་དེ་དེ་འདྲ་བསྡུས་བསྡུས་ཅིག་ཞུས་བྱས། དེ་ནས་སློབ་མ་སོ་སོའི་ངོས་ནས་ལ་འགྲེལ་བཤད་རྒྱག་དགོས། དཔེ་ཆ་དང་འགྲེལ་བཤད་དེ་འདྲས་ལ་གཟིགས་དགོས་ཀྱི་ཡོད་རེད་བ། ཨོ་དེའི་ཆ་ནས་མདོར་བསྡུས་ཅིག་ཞུས་པ་ཡིན།